ད་འདི་རེད། ད་སྐུ་ངོ་སྤེན་པ་ཚེ་རིང་གིས་ད་དངོས་གནས་ཁོ་རང་འགན་ཁུར་ནས་སྐད་ཆ་བཤད་གི་མི་འདུག་བ། ད་ཁ་ནོར་བ་དེ་ད་ང་རང་ཚོ་གི་མི་མང་གི་ད་ལྟ་ཧ་གོ་གོ་ར། དངོས་གནས་བྱས་ན་ད་སེམས་པ་རྣམ་དག་འདྲ་བོ་བྱས་ན། སྔོན་མ་ང་ཚོགས་གཙོ་སྐབས་སུ་འདི་འདྲ་ཅིག་ཁ་ནོར་རེད། དགོངས་དག་མི་མང་ལ། འདི་ངས་རྒྱ་གར་ཚབ་ལ་ཡ་ནི་རྒྱ་ནག་ལ་བཞག་འདུག་ཟེར་ནས་ལབ་དགོས་གོ་ར། སྤོབས་པ་ལྡན་པ་ཐོག་ནས། གཟི་བརྗིད་ལྡན་པ་ཐོག་ནས་ད་ལྟ་བར་དུ་ཨ་མཆོག་ལ་གོ་མེད་པ་ཞིག་ཞུ་ཁོ་རང་རོ། དངོས་གནས་ཁོ་རང་། ད་ད་ལྟ་ཡིན་ནའི་ལས་འདི་ག་རེ་ལབ་གི་འདུག་ནི། སྤྱི་འཐུས་དེ་ཚོ་ལ་ཡ་ཕར་གཡོག་བཞག་གི་འདུག་བ། ད་ལྟ་ཡ་ཡི་གེ་ལ་སྤྱི་འཐུས་ཁ་ཤས་ཤིག་འདུག་སྐུ་ངོ་སྤེན་པ་ཚེ་རིང་གིས་ག་རེ་བྱས་ནའི་ལས་རྐུབ་ལ་རྒྱུག་དེ་ཉིན་དེ་ཚོ་བསམ་བློ་བཏང་ཡ་རེད་འདུག་བ། ད་སྤྱི་འཐུས་དེ་ཚོ་དུས་ཚོད་ཁ་ཤས་ལ་ཡོད་མ་རེད། སྤྱི་འཐུས་དེ་ཚོ་ལ་ཕར་གཡུག་བཞག་གི་འདུག་དེ་འདྲ་མ་རེད་བ། འདི་ང་རང་ཚོ་ནང་པ་སངས་རྒྱས་པའི་གི་ནི་རྗེས་འབྲང་པ་ཅིག་ད་རེད་འདུག་རོ། ནང་པ་སངས་རྒྱས་པའི་གི་རྗེས་འབྲང་པ་ཅིག་རེད་འདུག་སྐད་ཆ་བཤད་སྟངས་འདི། རོ། སྤྱི་འཐུས་གྲོས་ཚོགས་ཀྱི་དེ་དུས་ནོར་འཁྲུལ་མཐོང་ཡོད་མ་རེད། ནོར་འཁྲུལ་བསྐྲུན་ཡོད་མ་རེད་དེ། སྤྱི་འཐུས་གྲོས་ཚོགས་ཀྱི་ནོར་འཁྲུལ་རེད་མདོག་མདོག་རུ་བཤད་ཀྱི་འདུག་བ། བཤད་སྟངས་དེ་ཚོ། རེད་བ། ཁོ་རང་གི་ལངས་ཕྱོགས་ཁོ་རང་གི་ཧ་གོ་གོ་མ་རེད། ཁོ་རང་རང་གི་ལ་སོ་ཨ་ནི། མངའ་རིས་དང་ཁམས་ངོས་ཕྱོགས་ནས་ཨ་ནི་ཅིག་ཡར་ལྷ་ས་ལ་འགྲོ་དུས་ཨ་ནི་བོད་ལ་འགྲོ་གི་ཡོད་རེད། ཨ་ནི་འདི་དགའ་ལྡན་ཕོ་བྲང་གི་མངའ་དབང་ལ་ཡོད་མ་རེད། འདི་ཁོ་ར་ལོ་རྒྱུས་ཁོ་ར་ནས་ཁ་གི་གཏམ་དཔེ་ཁོ་ར་ནས་བལྟས་ནས་ཧ་གོ་གི་འདུག་ཟེར་ནས་གསུང་གི་ཡོད་རེད། བརྒྱ་ཆ་100། ད་ལྟའི་ཡིན་ནའི་ལ་འདི་འདྲ་ལབ་མེད་ད་ཅིག་ཞེ་པོ་ལབ་གི་འདུག་ད་དེ་ང་རང་ཚོ་ད་ཉམས་པ་སླར་གསོ་གི་དབུ་ཁྲིད་པའི་གི་ཨ་ནི་ལས་འགུལ་བ་རྣམ་པ་ཚོ་གི་དེ་ད་ང་རང་ཚོ་ད་ལྟ་ལས་འགུལ་སྤེལ་མཁན་མང་པོ་ཅིག་ལ་ཡ་ཁ་ཤས་ཀྱིས་སྐྱོན་བརྗོད་མང་པོ་ཅིག་བྱེད་བསྡད་ཀྱི་ཡོད་རེད། དེ་གལ་ཡོད་མ་རེད། གང་ཡིན་ཟེར་ན་ང་ཚོའི་ད་ལྟ་ལས་འགུལ་བ་རྣམ་པ་ཚོ་དུས་དང་རྣམ་པ་ཀུན་ཏུ་སྲིད་དོན་ཁང་ལ་ཡ་ནི་ཇུས་གཏོགས་བྱེད་བསྡད་མཁན་དང་སྲིད་དོན་ཁང་ལ་ཡ་སྲིད་དོན་འཁྲབ་ནས་འགྲོ་བསྡད་མཁན། སྐད་ཆ་ག་རེ་བཤད་དགོས་ཡོད་མེད་གྲ་སྒྲིག་མཁན། བཤད་དུས་ག་འདྲས་བཤད་དགོས་ཡོད་མེད། བྱེད་སྟངས་ག་རེ་བྱེད་དགོས་ཡོད་མེད། དེ་གལ་ཤེས་མཁན་གལ་ཡོད་མ་རེད། སེམས་པ་རྣམ་དག་ཐོག་ནས་ལས་ཀ་བྱེད་བཞིན་རྒྱུ་རེད་ར། ལས་འགུལ་སྤེལ་བཞིན་རྒྱུ་རེད་བ་ཚང་མ། དེ་ཧ་གོ་གི་འདུག་བ། མི་གི་མདོག་ལ་བལྟས་ན་ཧ་གོ་གི་རེད། མི་གི་སྐད་ཆ་བཤད་སྟངས་ལ་བལྟས་ན་ཧ་གོ་གི་རེད། དེ་ཧ་གོ་གི་འདུག་བ་ཚང་མ། མ་རེད། མི་ཆོ་མི་འདུག་ལ་ལི་ཡ། ད་རྗེས་མ་མ་འོངས་པ་ལ་ང་རང་ཚོ་དྲི་བ་བཏང་ག་འགྲོ་དུས་ཁོ་རང་གི་བཤད་བཞག་རྒྱུ་དེ་ཚོ་བི་ཌི་ཡོ་བརྙན་ཐུང་འདི་འདྲ་མ་ཁྱེར་ནས་ཕར་སྟོན་དེ་རེད་ད། ཁྱེད་རང་གི་བཤད་བཞག་རྒྱུ་འདི་རེད། འདི་ལ་ཡ་ནི་གསལ་བཤད་ག་རེ་ཡོད་ཟེར་ནས་མ་གཏོགས་ང་ཚོ་གི་ཕར་ལབ་མ་དགོས་པ་བྱས། ཁྱོད་ཚེས་གྲངས་དུས་གྲངས་འདི་འདྲ་ཅིག་ལ་འདི་འདྲ་ལབ་བསྡད་འདུག་ད་འདི་ཡ་ག་འདྲ་རེད་ཟེར་ནས་ལབ་མ་དགོས་པ་བྱས་ནས་རོ། ད་ལྟ་དཔེ་ཆ་བཞག་ན་མངའ་རིས་དང་ཁམས་ཨ་མདོ་ངོས་ཕྱོགས་འདི་ཡ་ནི་སྡེ་བ་དགའ་ལྡན་ཕོ་བྲང་གི་མངའ་འོག་ལ་ཡོད་མ་རེད་ཟེར་ནས་ལབ་གི་འདུག་ད་ཡོད་ཀྱང་རུང་མེད་ཀྱང་རུང་དེ་ཚོ་ལོ་རྒྱུས་དེ་ཚོ་ནང་ལོགས་ལ་ནི་པ་ད་ཁོ་ར་པ་ད་ཐེ་ཚེ་འབད་ཚེ་རེད་བ། ད་བོད་སིལ་བུ་འཐོར་ཚར་ཡིན་པ་ནི་ང་ཚོ་ཨ་ནི་བོད་ཡོད་མ་རེད་བས། དེ་འདྲ་བཤད་བསྡད་ན་ལོ་རྒྱུས་འཐོར་བཤད་བསྡད་ན་བོད་སིལ་བུ་འཐོར་ནས་ལོ་ག་ཚོད་ལྷག་ཡིན་རེད་བ། དེ་ཚོ་བཤད་བསྡད་ཡོད་མ་རེད་བ། རྒྱལ་བ་རིན་པོ་ཆེ་དེ་ལ་ཡ་རྒྱ་གར་ལ་ཡ་ཚུར་འབྱོར་ཚར་ནས་ཨ་ནི་དགོངས་པ་བཞེས་སྟངས་དང་ནང་བཞིན་མི་མང་གི་བསམ་བློ་བཏང་སྟངས་འདི་ལ་བསམ་བློ་བཏང་ནས་སྐད་ཆ་བཤད་དགོས་ཀྱི་ཡོད་རེད། ལོ་རྒྱུས་བཤད་དེ་ནི་ད་ང་རང་ཚོ་བོད་པའི་ནང་ལོགས་ལ་ལོ་རྒྱུས་ཡག་ག་ཞིག་གང་ཡང་མེད་པ། དྲང་པོ་ཤོད། 59ཕར་བརྒྱབ་པའི་གི་ལོ་རྒྱུས་ཡག་པོ་ཞིག་གང་ཡང་ཡོད་མ་རེད། 59ཚུར་བརྒྱབ་པའི་གི་ལོ་རྒྱུས་ཅིག་ཡག་པོ་ཅིག་ཅི་ཡང་མེད་ཨ། རྩ་ཚང་ང་ཅིག་དང་། གྲ་སྒྲིག་ཡ་དང་ཡག་ག་ཅིག་མེད་པ། ད་ལྟ་ཡང་ལྷག་བསྡད་ཡོད། ཉ་དང་ཉོ་མ་ནང་བཞིན་གཞུག་གུ་ནང་བཞིན། རོ། བསམ་བློ་བཏང་ཡག་གི་སྐད་ཆ་བཤད་རོགས། དོན་དུ་ཅིག་གི་ཉམས་པ་སླར་གསོ་གི་མི་འདི་ཚོ་ལ་ཡ་ཅིག་བཤད་བསྡད་ཀྱི་འདུག་བ། འདི་ཚོ་ཡག་རྟགས་རྩ་བ་ཉིད་ནས་མ་རེད་འདི་ཚོ། དངོས་གནས་ཁོ་རང་། ཨ་ནི་ད་ལྟ་སྐུ་ངོ་གཏམ་ཚེ་ལགས་ཀྱིས་མཇལ་དར་ཕུལ་ཡ་དེ་ལ་ཡ་ཅིག་ཨ་ནི་ཅིག་ཁ་ཤས་ཀྱིས་ཟེར་ན་འདི་ནོར་འཁྲུལ་ཆེན་པོ་ཞེ་པོ་རེད། གཅིག་རེད་གཉིས་རེད་ཞེ་པོ་བཤད་ཀྱི་འདུག་བ། འདི་སྲིད་དོན་ཧ་མ་གོ་མཁན་དངོས་གནས་སྲིད་དང་ཆོས་དང་སྲིད་དང་དེ་འདྲ་ཀི་ཀི་ཧ་མ་གོ་བཞིན་གྱི་སྐད་ཆ་བཤད་སྟངས་ལ་བསམ་བློ་བཏང་གི་ཡོད་ངེས། གང་ཡིན་ཞུ་བ་ཡིན་ན། ང་རང་ཚོ་དྲ་གྲོགས་གཏམ་ཚེ་ལགས་ཀྱིས་མཇལ་དར་ཕུལ་དགོས་པའི་རྒྱུ་མཚན་དེ་ག་རེ་ལ་གོ་སོང་ཨ། ཨ་ནི་བདམས་ཐོན་སྲིད་སྐྱོང་། མི་མང་གི་བདམས་ཐོན་སྲིད་སྐྱོང་ཨ་ནི་ཁྱེད་རང་ཐེངས་མ་དང་པོ་མཇལ་བ་ཙམ་གྱིས་ཨ་ནི་འདི་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ཟེར་ནས། ཐེངས་མ་དང་པོ་ཐུག་གོ་ར་བདམས་ཐོན་སྲིད་སྐྱོང་ཆགས་ནས་འདི་ལ་ཡ་འཚམས་འདྲི་ཞུ་གི་ཡོད། རྐུབ་བཀྱག་དེ་ལ་ཡང་མཐོང་སྤྲད་ཡོད་རེད། མི་མང་གིས་འོས་བླུགས་བཞག་པ་དེ་ལ་མཐོང་སྤྲད་ཡོད་རེད། འོས་བླུགས་སྟངས་དེ་ག་འདྲས་ཅིག་བྱུང་བ་ལ་མ་ལྟོས་པ་ལ་གང་ལྟར་འོས་ཀྱི་རྒྱུ་འབྲས་འདི་ལ་མཐོང་སྤྲད་རེད། འདི་ཧ་གོ་བ་གོ་གོ་ར། ད་དེ་ནས་མི་ཁོ་རང་ལ་ཡ་མཐོང་སྤྲད་ཀྱི་འདུག་དང་མི་འདུག་མི་ཁོ་རང་ལ་ཡ་ནི་གཏམ་ཚེ་ལགས་ཀྱི་མཐོང་སྟངས་ག་འདྲ་ཅིག་འདུག་འདི་གཏམ་ཚེ་ཁོ་རང་གིས་དྲི་བ་བཏང་བའི་སྐབས་སུ་གསལ་པོ་གསལ་རྐྱང་ཕྱི་གསལ་ནང་གསལ་ཆགས་སོང་བ། དྲི་བ་ཅིག་ཡིན་ནའི་ལས་མི་མང་གིས་ཡག་པོ་ཅིག་བཏང་བཅུག་མ་སོང་བ། བཀག་སོང་བ་དཀྱིལ་མ་ལ། རེད་བ། འདི་ཧ་གོ་བ་བྱེད་དགོས་ཀྱི་རེད་བ། འདི་གཅིག་པོ་མ་རེད། ཁོ་རང་གི་དུས་དང་རྣམ་པ་ཀུན་ཏུ་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ་ཨ་ནི་མར་ཐོན་ནས་ཨ་ནི་ཁུངས་སྐྱེལ་ར་སྤྲོད་བྱེད་དགོས་རེད། རེད་བ། ད་ག་ནང་བཞིན་ཁོ་རང་ཕ་གི་ལ་ཡ་དར་ནག་ཚོགས་པ་གི་ཨ་ནི་ངན་པ་ལག་འབྲེལ་བྱས་ནས། ད་ལྟ་གཞུང་ནས་ཁོ་ལ་ཡ་ཡིག་ཆ་ནག་པོ་ཆགས་བསྡད་ཡོད་བ། འདི་མི་འདི་འདྲས་ཅིག་གིས་ཨ་ནི་ཡི་གེ་ལ་ཡ་ཁ་བཏགས་ཕུལ་ཡ་དེ་ནོར་འཁྲུལ་རེད་ཟེར་ན་ལ་ཐུག་ཟེར་ནས་སོ་སོ་ཅིག་གི་ལབ་ཡ་འདི་ལ་ཡ་ཨ་ནི་སྤོབས་པ་འགྲོ་གི་འདུག་བས། དངོས་གནས་ལ་ཡིན། སོ་སོ་སྒེར་བློས་བཏང་ནས་ཨ་ནི་སྤྱི་པ་དེ་གལ་ཆེན་པོ་བརྩི་དུས་འདི་ལ་ཡ་ཨ་ནི་མི་འདི་གི་བྱེད་སྟངས་དེ་ནོར་སོང་ལབ་ནས་ལབ་ཐུབ་ས་རེད་བས། ལབ་མཁན་འདི་ཚོ་ཡིན་ནའི་འདྲ་སོ་སོ་ཕ་གི་ལ་སླེབས་ཐུབ་སོང་བས། སོ་སོ་གི་དྲི་བ་བཏང་ཐུབ་སོང་བས། སྐུ་ངོ་སྤེན་པ་ཚེ་རིང་སྲིད་སྐྱོང་གི་རྐུབ་བཀྱག་འདི་རག་ནས་ད་ཟླ་བ་ག་ཚོད་འགྲོ་གི་རེད། ཟླ་བ་ལྔ་དང་། ཟླ་བ་ལྔ་དང་ཉི་མ་12་འགྲོ་གི་རེད། ཟླ་བ་ལྔ་དང་ཉི་མ་12། དྲི་བ་སུས་སུས་བཏང་ཡོད། ཡར་མདུན་ལ་ཐོན་ནས་དྲི་བ་སུས་སུས་བཏང་ཡོད། རྒྱ་གར་ནང་ལོགས་ཡིན་ནའི་ལ་ས་གནས་ག་བ་ག་བ་ལ་ཕེབས་སོང་། དྲི་བ་བཏང་ཕོད་མཁན་སུ་འདུག་བཏང་མཁན་སུ་འདུག་རེད་བ། བསམ་བློ་བཏང་ཤོག་དེ། ད་ལྟའི་དྲི་བ་བཏང་དེ་ཉན་དེ་ཚོ་ཉམས་པ་སླར་གསོ་དབུ་ཁྲིད་པའི་ག་ནི་ལས་བྱེད་དེ་ཚོ་དབུ་ཁྲིད་ནས་གུས་ཞབས་ལྡན་པ་བྱས་ནས་སྐད་ཆ་བཤད་ཡོད་རེད། ཁྲིམས་དང་མཐུན་པ་བྱས་ནས། ཨ་ནི་མི་མང་མཉམ་དུ་ལ་ཡ་བརྡབ་གསིག་ཤུགས་ཆེན་པོ་མ་ཆགས་ཡ་ཆེད་དུ་ལ་ཡ་སྐུ་ངོ་སྤེན་པ་ཚེ་རིང་ལ་ཡ་ཟུར་དུ་ལ་ཡ་ཨ་ནི་དྲི་བ་བཏང་ཡ་གི་གོ་སྐབས་ཅིག་སྤྲད་རོགས་གྱིས། མི་མང་ལྷིང་འཇགས་ཡོང་ཡ་ཆེད་དུ་ལ་ཡ་འདི་དོན་གཅོད་ལ་ཡ་ཆོག་མཆན་ཞུས་ཡོད་རེད། དེ་འདྲས་ཡིན་ནའི་སྤྲད་ཡོད་མ་རེད་དེ། རེད་བ། དེ་ཚོ་ཚང་མ་ཧ་གོ་དགོས་གོ་ར། སྒྲུང་དེ་ཚོ་ཚང་མ། སྐད་ཆ་ག་དུས་བཤད་ནས་རྡོ་རྗེ་སྐྱོན་བརྗོད་བྱས་ནས་སྐད་ཆ་བཤད་བསྡད་ན་ཆོ་ཡོད་མ་རེད་དེ། ང་རང་ཚོ་གནས་ཚུལ་གང་ཡིན་པ་དེ་སོ་སོ་གིས་ལྟ་དགོས་གོ་རེད། མཐོང་དགོས་གོ་རེད། དོན་རྟོགས་དགོས་གོ་རེད། དེ་འདྲའི་ཅིག་དོན་རྟོགས་ནས་ཨ་ནི་སོ་སོ་གིས་མ་བཤད་པ་ཡིན་ན་ཡག་པོ་རེད་བ། དངོས་གནས་ལ་ཡིན། ད་ད་ལྟ་བར་དུ་དོན་རྟོགས་མཁན་སུ་འདུག་ད་ལྟ་གི་ཡིན། ད་ད་ལྟ་དྲ་རྒྱ་ནང་ལོགས་ལ་ཡ་ཁ་མཁས་པོ་ཁ་བདེ་པོ་མང་པོ་བཤད་བསྡད་མཁན་མང་པོ་ཞིག་འདུག་བ། དེ་ལ་དེ་ཚོ་ལྟ་གི་ཡིན། ད་སྐུ་ངོ་སྤེན་པ་ཚེ་རིང་མུ་མཐུད་ནས་སླེབས་ཀྱི་རེད། རེད་བ། ས་ཕྱོགས་ག་ས་ག་ལ་འགྲོ་གི་རེད། འདིའི་སྐབས་སུ་ཨ་ནི་ཡར་མདུན་ལ་ཐོན་ནས་ཨ་ནི་སྐད་ཆ་ཁ་རི་ཁ་ཐུག་མ་ནོར་བ། ཡིན་ལུགས་ཚུལ་ལྡན། ཞྭ་མོ་ཀྱོག་ཀྱོག་གོན་མ་གོན་རྒྱུ། རེད་བ། ཁ་བཏགས་མ་སྤྲད་མཁན། དྲི་བ་ཁ་ཐུག་བཏང་མཁན། ཨོ་སྲིད་སྐྱོང་ལ་ངོས་ལེན་མ་བྱས་མཁན། ནི་སུ་འདུག་ལྟ་འོ་ང་ཚོ། མ་རེད་བས། ད་ད་ལྟ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡ་འདི་འདྲའི་བཤད་བསྡད་དུས། བཤད་བསྡད་མཁན་དེ་ཚོ་ག་རེ་བྱས་ནས་བཤད་དགོས་རེད། འདི་མ་འོངས་པ་ལ་འདི་འདྲ་ཅིག་མ་བྱུང་བ་ཡ་ཆེད་དུ་ལ་ནི་ད་ལྟ་ནས་འདི་འདྲ་བྱས་བསྡད་མཁན་ཚང་མ་གཉའ་བཅག་དགོས་རེད་དེ། གཉའ་བཅག་གི་ཡོད་པ་དེ། མིག་མཐོང་ལག་ཟིན་རེད་བ། འདི་ཧ་གོ་བ་བྱེད་དགོས་ཀྱི་རེད་བ། ད་ཚང་མ་གིས་དཔེ་མཚོན་ཙམ་ཞུས་པ་ཡིན་ན། ཉམས་པ་སླར་གསོ་གིས་དབུ་ཁྲིད་པའི་ཡི་གེ་རྡ་རམ་ས་ལའི་ལས་འགུལ་སྤེལ་བའི་སྐབས་སུ། ཨ་ནི་ལས་འགུལ་བ་རྣམ་པ་ཚོ་ལ་ཡ་ག་འདྲ་ཅིག་བྱས་སོང་། རེད་བ། མཐོང་དགོས་ཀྱི་རེད་བ། ཤེས་དགོས་ཀྱི་རེད་བ། དེ་ཚོ། གནོན་ཤུགས་ག་འདྲ་ཅིག་སྤྲད་སོང་། རེད་བ། འདི་ཧ་གོ་དགོས་རེད་བ། འདི་དང་འདི་ནང་བཞིན། ཨ་ནི་སུད་སིར་བརྟན་བཞུགས། རེད་བ། ད་ལྟ་ཨོ་སི་ཀྲོ་ལི་ཡ་ལ་ཡ་བཞུགས་མཁན། ཚེ་ལྷ་མོ། འདི་གའི་ཚང་མ་ལ་སྤྲད་བསྡད་ཀྱི་འདུག་བ། དེ་ཚོ་དེ་གནད་འགག་ཆེ་འདུག་ད་ལྟ་ཁ་བཏགས་ཅིག་ཕུལ་བ་ཅིག་ལ་ཡ་གནད་འགག་དེ་ཆེན་མཐོང་གི་འདུག་དེ་ཚོ་ཤེས་པ་བྱེད་དགོས་ཀྱི་རེད། རེད་བ། ད་ལྟ་ཡིན་ནའི་ལ་འདྲ། དྲི་བ་བཏང་མཁན་དེ་ཚོ་ཚང་མ་གིས་ཡིན་ལུགས་ཚུལ་ལྡན་དྲང་པོ་དྲང་བཞག་བདེན་པ་བདེན་རྐྱང་། ཁྱེད་རང་ཚེ་གྲགས་འདི་འདྲ་འདི་འདྲ་ཅིག་ལ་འདི་འདྲ་བཤད་འདུག་འདི་འདྲ་ཅིག་ལ་འདི་འདྲ་བཤད་འདུག་ཕར་ལབ་ཀྱི་འདུག་བ། འདི་འདྲའི་བཏང་ཐུབ་མཁན་ཞིག་དགོས་ཀྱི་རེད། དེ་ནས་སྐུ་ངོ་སྤེན་པ་ཚེ་རིང་གིས་ཚུར་ལན་རྒྱག་ཐུབ་ཀྱི་མི་འདུག་བ། ཁོ་ཅིག་མར་བྲིས་བཞག་རེད་མ་གཏོགས། སོ་སོ་སྣང་བ་འགྲོ་རྒྱུ་དེ་མར་བརྒྱབ། སྣང་བ་མ་འགྲོ་རྒྱུ་དེ་རྒྱུན་རིང་པོ་བཤད་དགོས་རེད་ཟེར་སོགས་པ་ནི། འདྲ་མི་འདྲ་ཚོ་ངས་ལབ་ཨ་ཡོད་ན་ཟེར་སོགས་པ། ལབ་ཡོད་ཀྱི་མ་རེད་སོགས་པ། འདི་འདྲའི་གཏམ་དཔེ་བྱས་རེད། འདི་ལབ་ཡོད་ཀྱི་རེད་ཟེར་སོགས་པ་འདི་འདྲ་གསུང་གི་འདུག་བ། ད་མ་འོངས་པ་ལ་ཡིན་ན་ཁྱེད་རང་གིས་དེ་འདྲས་ཅིག་བཤད་སོང་ད་ཟེར་ན་ལག་པ་ཁོ་རང་ལ་ཡ་འཁྱེར་ནས་འགྲོ་ཐུབ་ཡ་ཅིག་བཟོ་དགོས་ཀྱི་རེད། ད་སུ་དོན་སུ་ལྟ་གི་ཡིན་ད་ང་ཚོ། ཚང་མ་དངོས་གནས་ཁོ་རང་སེམས་ཤུགས་ཡོད་ལབ་མཁན་རྐྱང་རྐྱང་རེད་བ། དྲང་པོ་དྲང་བཞག་ཡིན། ཨ་ནི་ད་ལྟ་དེ་ལ་ཡ་ཁ་རི་ཁ་ཐུག་དོན་ནས་ཨ་ནི་དྲི་བ་བཏང་མཁན་འདི་ཚོ་ལ་ཡ་ད་ལྟ་འགྲིག་མ་སོང་ཟེར་ནས་དེ་གཅིག་བཤད་དེ་དགོས་རེད་བ། དེ་ཚོ་ཏག་ཏག་ཅིག་རྩ་བ་ཉིད་ནས་བསྡད་གི་མི་འདུག་རེད་བ། ཨ་ནི་སྐུ་ངོ་ལ་ཡ་ཨ་ནི་ཞུ་མེད་སྐྱོན་བརྗོད་དེ་འདྲ་བྱས་སོང་ན་འདི་འགྲིག་གི་མི་འདུག་ད་ཁྱོད་རང་ཞུ་མེད་སྐྱོན་བརྗོད་བྱས་སོང་ད་ཟེར་ནས། རེད་བ། འདི་བཤད་ཤོག་ད་ཞུ་མེད་སྐྱོན་བརྗོད་སུས་བྱས་སོང་བྱས་ཡོད་མ་རེད། གང་བྱས་པ་དེ་སྐྱོན་བརྗོད་གང་བྱས་པ་དེ་ཏག་ཏག་ཅིག་བྱས་བཞག་རེད་དེ། འདི་ཧ་གོ་གི་ཡོད་རེད་བ། སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་གསུངས་སོང་བ་ནི་རྩ་ཁྲིམས་མཐུན་པར་རྩ་ཁྲིམས་གཞི་བཟུང་བྱས་ནས་འགྲོ་གི་ཡིན། རེད་བ། ཨ་ནི་བྱེད་ཀྱི་མི་འདུག་ཁོ་རང་གིས། ག་རེ་བྱས་པ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་དེ་ཡར་ལོག་ལས་ར་ལོག་སྟངས་དེ་འདྲ་ཞིག་ཡོད་མ་རེད་བ། འདི་ངོས་ལེན་ག་བྱས་ནས་བྱས་རེད། ཁོས་འདིའི་འོག་ལ་དམ་བཅའ་ག་བྱས་ནས། དམ་འབུལ་ག་བྱས་ནས་ལེན་རེད་དེ་ཚོ། རེད་བ། དེ་ཚོ་ང་རང་ཚོ་ཚང་མ་བསམ་བློ་རྒྱ་ཆེན་པོ་བཏང་དགོས་ཀྱི་རེད། ད་ལྟའི་ཅིག་གི་ལན་གྱི་སྣེ་མོ་བ་ཡི་གེ་ལས་ཅིག་གི། ཨོ་ག་རེ་ཟེར་དགོས་རེད་དེ་ནི། ལས་འགུལ་སྤེལ་དེ་ཉན། ཡ། བསམ་ཚུལ་བཤད་མཁན་འདི་ཚོ་ཚང་མ་ལ་ཡ་ནི། ཅིག་དམའ་འབེབས་བཏང་ཡ་སོགས་པ་མདོག་དང་སྤྱོད་པ་དང་ཅིག་གི་བཤད་སྟངས་དང་བཤད་དེ། འདི་ཚོ་འདི་ཚང་མ་ག་རེ་ཡིན་ན་ལ་སོ་སོ་སྒེར་སོ་སོ་ཅིག་རེད། བོད་སྤྱི་པ་ལ་ཡ་ནི་གནོད་སྐྱེལ་ཡ་དེ་གལ་ཡོད་མ་རེད་ད། ཁོང་ཚོ་གི་ཡ་ནི་བོད་སྤྱི་པ་ལ་ཡ་གནོད་འགྲོ་ཡ་གི། ལས་ཀ་འདི་དང་འདི་བྱེད་ཀྱི་འདུག་ད་ག་རེ་བྱས་ནས་བྱས་ཡིན་ཟེར་ནས་ཡ་དྲི་བ་བཏང་གི་འདུག་བ། དོན་དག་འདི་ལ་ལྟ་དགོས་ཀྱི་རེད་ང་ཚོ། རེད་བ། འདི་བཏང་འོང་དུས་ཨ་ནི་ཡི་གེ་ལན་རྒྱག་ཡ་མི་འདུག་བ། འདི་ང་རང་གི་བསམ་ཚུལ་ཙམ་ཡིན་རེད་བ། ད་མ་འོངས་པ་ལྟ་གི་ཡིན་ད་ངས། སུ་དང་སུ་གིས་དྲི་བ་གང་འདྲ་ཅིག་བཏང་སོང་། རེད་བ། དེ་དུས། རྣམ་འགྱུར་གང་འདྲ་ཅིག་སྟོན་སོང་། དཔང་རྟགས་གང་འདྲ་ཅིག་སྟོན་སོང་། ལན་གང་འདྲ་ཅིག་རག་སོང་ལྟ་གི་ཡིན། འོ་ལགས་སོ།